བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་འཕྲིན་འདི་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་ཨ་ནི་མངར་མོའི་རིགས་སུ་ཨ་ནི་ཁེ་ར་མེལ་ཀི་རིམ་བཟོ་ཡ་ཡིན། ཨ་ནི་ད་འདི་བཟོ་ཡ་ལ་ཡ་ཨ་ནི་བཟའ་ཆས་རིགས་སུ་ག་རེ་ག་རེ་དགོས་ཡོད་མེད་དེ་ངས་འདི་ནས་མར་བཤད་ཀྱི་ཡིན། ཨ་ནི་དང་པོ་དེ་ལ་ཡ་སྒོ་ང་བྱས། ཨ་ནི་འདིའི་རྗེས་ལ་ཚྭ་བྱས། ཨ་ནི་ཚྭ་གི་རྗེས་ལ་ཨ་ནི་བྱེ་མ་ཀ་ར་བྱས། ཨ་ནི་འདི་ནས་འོ་མ། ཨ་ནི་ད་ཅི་ངས་བྱེ་མ་ཀ་ར་སྐྲག་རྒྱུ་འདི་ཨ་ནི་ད་ད་ལྟ་གྲང་མོ་ཆགས་ནས་སྒོ་དེ་ལ་ཡ་ཨ་ནི་གྲ་སྒྲིག་ཆགས་ཚར་སོང་། ཨ་ནི་འདི་ཝ་ནིལ་པོཊ་གི་ཨ་ནི་ཤིང་དེ་དཀྱིལ་མ་ནས་པགས་པ་རེད། ཨ་ནི་འདི་དཀྱིལ་མ་དེ་ནས་ཨ་ནི་འདི་བཞིན་པགས་པ་བཤུས་ཨ་ནི་གྲ་སྒྲིག་བྱས་ནས་བཞག་དགོས་རེད། ཨ་ནི་དེ་ལ་ངས་ད་སྒོ་ང་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་སྒོ་ང་དེ་ལ་ཡ་ཨ་ནི་དང་པོ་དེ་ཚྭ་ཏིས་བླུགས། ཚྭ་ཏིས་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་ཨ་ནི་དེ་རྗེས་ཅི་ནི་དེ་ཡོད་ར། ཅི་ནི་དེ་འདི་ནང་ལ་བླུགས། ཨ་ནི་ཡག་པོ་བྱས་དཀྲུག་དཀྲུག་བཏང་དགོས་རེད། དཀྲུག་དཀྲུག་ཧ་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་དེ་དཀྲུག་དཀྲུག་བཏང་ནས་དེ་ཀི་རིམ་འདྲ་བོ་ཆགས་ཀྱི་རེད་བ། ཨ་ནི་དེ་རྗེས་ལ་ཡ་དེ་ངེད་ཀྱིས་ཨ་ནི་འོ་མ་དེ་གྲ་སྒྲིག་བྱས་ནས་བཞག་འོ་མ་དེ་གྲ་སྒྲིག་བྱས་ཚར་བའི་རྗེས་ལ་ཨ་ནི་ད་ཅི་དེ་ཝ་ནིལ་པོཊ་གཏུབ་རྒྱུ་དེ་དེ་ནང་ལ་བླུགས། ཨ་ནི་འདི་བླུགས་ཚར་གྱི་རེད་བ། ཨ་ནི་འདི་བླུགས་ཚར་དུས་ག་ནས་ཨ་ནི་འདི་དཀྲུག་དཀྲུག་ཡག་པོ་ཞིག་བཏང་། འོ་མ་དེ་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཁོ་བསྐོལ་བཞག་ཨ་ནི་དེ་ད་དེ་ནས་ཡ་འོ་མ་དེ་ཡར་ཁོལ་ཡོང་གི་འདུག་ཨ་ནི་འོ་མ་དེ་ཡར་ཁོལ་ཡོང་དུས་ག་ནས་ཨ་ནི་འདི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། ཨ་ནི་ངས་ནི་སྒོ་ང་དེ་ཡོད་ར། སྒོ་ང་དེ་འདི་ནང་བླུགས། ལམ་སང་བླུགས་པ་དང་ལམ་སང་མེ་ཕྱི་ལོགས་ཚུར་བཏོན། ཨ་ནི་བཏོན་ཚར་བའི་རྗེས་ལ་ཨ་ནི་ཁོ་དེ་སྣོད་སྐྱོ་ཞིག་ནང་ལོགས་ལ་ཡ་ཡག་པོ་བྱས་ནས་ཇ་ཚགས་ཀྱི་ཨ་ནི་དེ་བཙག་བརྒྱབ་ནས་དེ་རྩྭ་དང་ཚོ་བ་ཡོད་རྒྱུ་དེ་ཚང་མ་ཕར་ཁ་ཁ་དབྱེ་བ་ཕྱེ། ཨ་ནི་ཀི་རིམ། ཀི་རིམ་དེ་གཅིག་པུ་བར་ལ་ཡར་འགྲོ་གི་ར། ཀི་རིམ་དེ་བར་ལ་འགྲོ་དུས་ག་ནས་ཨ་ནི་འདི་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ཁོ་གཙང་མ་ཡག་པོ་བྱས་ནས་བླུགས། ཨ་ནི་དེ་ངས་མོག་ཟངས་དེ་ཡར་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དེ་མོག་ཟངས་དེ་གྲ་སྒྲིག་བྱས་ནས་བཞག་ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་ད་ཅི་ངེད་ཀྱི་བྱེ་མ་ཀ་ར་སྐྲག་རྒྱུ་དེ་ཨ་ནི་དེ་ལ་ཡག་པོ་བྱས་ནས་བསྒྲིགས། ཨ་ནི་འདི་བསྒྲིགས་ཚར་རོ། ཨ་ནི་འདི་བསྒྲིགས་ཚར་བའི་རྗེས་ལ་ཡ་ཨ་ནི་ངས་ལ་ད་ཅི་ཀི་རིམ། ཀི་རིམ་དེ་ཨ་ནི་ཚུར་འདི་སྒང་ལ་ཡ། ཨ་ནི་སྣོད་སྐྱོ་འདིའི་ནང་ལོགས་ལ་ཡ་ཀི་རིམ་འདི་ཚོ་ཚང་མ་ཡག་པོ་བྱས་ནས་ཚང་མ་ཚད་གཅིག་པ་འདྲ་བོ་བྱས་ནས་བླུགས། ཨ་ནི་ཚད་གཅིག་པ་བླུགས་ཚར་བའི་རྗེས་ལ་ཡ་ཨ་ནི་འདིའི་སྒང་ལ་ཡ་སྐྲག་ཤོག་གི་ཨ་ནི་ཁ་གཅོད་ཡ་ཁ་ཡག་པོ་བཀག་ཁ་ཡག་པོ་བཀག་ནས་ཨ་ནི་མོག་ཟངས་འདི་ཁ་གཅོད་བརྒྱབ། ཨ་ནི་འདི་ཁ་གཅོད་བརྒྱབ་ནས་ཨ་ནི་ངའི་མོག་ཟངས་ངེད་ཀྱི་རྩ་བ་དེ་ལ་མེད་པ་བྱས། རྩ་སྒང་དེ་ལ་ཡ་ཨ་ནི་བཞག་ནས་ཨ་ནི་སྐར་མ་25་ཨ་ནི་མེ་ཆུང་ཆུང་བཏང་ནས་ཨ་ནི་བཞག་ཡིན། ལགས་སོ། ཨ་ནི་ད་ངེད་ཀྱི་དེ་ཀི་རིམ་དེ་ཨ་ནི་བཟོས། ཀི་རིམ་བཟོས་དེ་བཟོས་ཚར་རྒྱུ་དེ་ད་ངེད་ཀྱི་ཁྱུག་ཟིན་ག་ལ་ཨ་ནི་ཆུ་ཚོད་1་ཟིན་ག་ལ་ངེད་ཀྱི་གྲང་ཁོག་ནང་ཡག་པོ་བྱས་ནས་བཞག་ཡིན། ཨ་ནི་འདི་བཞག་ཚར་བའི་རྗེས་ལ་ཡ་ད་ད་ལྟ་ངེད་ཀྱི་ག་འདྲས་ཆགས་འདུག་ཨ་ནི་ད་ངས་མར་སྟོན་གྱི་ཡིན་ཁྱེད་རང་ཚོ་ལ། ཨ་ནི་དེ་དང་པོ་གལ་ཆེ་ཤོས་དེ་ཨ་ནི་སྣོད་སྐྱོ་དེ་གི་ཟུར་ནས་འདི་བཞིན་གྲི་གི་ཁ་གཅོད་ཡག་པོ་བྱས་ནས་ཕར་འདི་བྱས། ཨ་ནི་འདི་ཡག་པོ་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཐག་ལིང་སྒང་ལ་ཨ་འདི་བཞིན་བླུགས། ཨ་ནི་ཁོ་འདི་བཞིན་དཀྲུག་དཀྲུག་ཞིག་ལྕགས་ནང་དཀྲུག་དཀྲུག་ཞིག་བཏང་། ཨ་ནི་དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ཨ་ནི་ཁོ་ཀི་རིམ་འདི་ག་འདྲས་ཡག་པོ་ཆགས་ཡོད་མེད་ཀྱི་ཧ་གོ་གི་རེད། གལ་སྲིད་ཀི་རིམ་ཡག་པོ་ཆགས་མེད་ན་ཨ་ནི་འདི་འདྲས་བྱེད་དུས་ག་ནས་ཁོ་ཀི་རིམ་འདི་ཕོ་ར་མར་ལུག་འགྲོ་གི་རེད། ཡག་པོ་ཆགས་ཡོད་ན་ཁོ་ཡག་པོ་བྱས་ནས་རྦད་ཁོ་ར་ཡོད་ཡོད་ཡོད་དེ་བསྡད་ཀྱི་རེད། ཨ་ནི་འདི་ཧ་ལས་པའི་ཡག་པོ་ཆགས་ཤག་ཨ་ནི་རྦད་ཁོ་ར་ཀི་རིམ་ཡག་པོ་བསྡད་པ་གང་ཞིག་ལ་ཨ་ནི་རྦད་ཁོ་རང་དཔེ་ཡོད་ཁོ་རང་ཡག་པོ་རྒྱག་གི་འདུག་ཨ་ནི་འདི་མིན་སི་ཁོ་གི་ཡག་པོ་དཔེ་ཆགས་ཡོད་རེད། ཨ་ནི་དེ་ད་ངེད་ཀྱི་ལྟ་ཚོད་ཞིག་ལྟ་གི་ཡོད། ཨ་ནི་འདི་ག་འདྲའི་ད་བྲོ་བ་འདི་ག་འདྲའི་ཆགས་ཡོད་མེད། ཨ་ནི་བྲོ་བ་འདི་ག་འདྲའི་ཆགས་ཡོད་མེད་ངས་དེ་ལྟ་གི་ཡོད། ཨ་ནི་ངེད་ཀྱི་ཀི་རིམ་ད་དཔེ་ཡག་པོ་ཆགས་ཤག་ཨ་ནི་བྲོ་བ་ཡང་ཧ་ལས་པའི་ཡག་པོ་ཆགས་ཤག་ཨ་ནི་ད་ངའི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།